It was an honor to represent Emory University and meet His Holiness. ཨེ་མོ་རི་གཙུག་ལག་སློབ་ཆེན་གྱི་སྐུ་ཚབ་བྱས་ཏེ་གོང་ས་ཏཱ་ལའི་བླ་མ་མཆོག་ལ་མཇལ་ཁ་ཞུ་རྒྱུ་བྱུང་བ་དེ་ཧ་ཅང་གི་དགའ་པོ་བྱུང་། གོང་ས་ཏཱ་ལའི་བླ་མ་མཆོག་གིས་འགྲོ་བ་མིའི་རིགས་ཀྱི་ཆེད་དུ་འཇིག་རྟེན་ཀུན་ཁྱབ་ཀྱི་བསམ་བློ་དང་བདེན་པ་དེ་འགྲོ་བ་མིའི་རིགས་ཡོངས་ལ་གལ་ཆེ་ཡིན་པ་གསུངས་སོང་། ལྷག་པར་དུ་གོང་ས་ཏཱ་ལའི་བླ་མ་མཆོག་གིས་ཨེ་མོ་རི་སློབ་ཆེན་དེ་ཉིད་ནས་གཞོན་སྐྱེས་རྣམས་ལ་ཤེས་ཡོན་གོ་སྐབས་བསྐྲུན་ཏེ། སོ་སོ་ཙམ་མ་ཡིན་པ་གཞན་ཕན་གྱིས་འཛམ་གླིང་སྤྱི་དང་ཆོས་ལུགས་འདྲ་མིན་སྐོར་ཤེས་རྟོགས་བྱེད་བཞིན་པ་དེས་འཛམ་གླིང་སྤྱི་ལ་ཞི་བདེ་ཡོང་བའི་ལམ་ཁ་གཅིག་པུ་དེ་ཡིན་པ་གསུངས་སོང་། To peaceful existence together as humans. ད་དེ་རིང་ཨེ་མོ་རི་མཐོ་རིམ་སློབ་གྲྭའི་འཛིན་སྐྱོང་གི་ཐོག་ནས་པྲེ་སི་ཌེན་ཊི་དང་ད་ག་ནང་བཞིན་ཤེས་ཡོན་གྱི་དབུ་ཁྲིད་པྲོ་ཝོ་སི་ཊི་བྱས། ཨ་ནི་འགན་འཛིན་ལྷན་ཚོགས་ཀྱི་ད་ལྟ་ཚོགས་གཙོ་ཁོང་རྣམ་ཚོ་གསུམ་ད་ལྟ་མཐོ་རིམ་སློབ་གྲྭའི་ཅིག་གི་ལས་བྱེད་ད་ཡོད་ན་མེད་ན་གསུམ་དེ་སྐྱབས་མགོན་རིན་པོ་ཆེ་མཇལ་ཁ་བཅར་བྱས། ད་དེ་བཅར་ཡ་དེ་ཨེ་མོ་རི་མཐོ་རིམ་སློབ་གྲྭ་དང་སྐྱབས་མགོན་རིན་པོ་ཆེ་གི་འབྲེལ་བ་དེ་ད་ལོ་མང་པོའི་རིང་ལ་ཆགས་བསྡད་པ་རེད། གང་ཡིན་ཞུ་བ་ཡིན་ན་2007་ནས་ཨ་ནི་ཨེ་མོ་རི་ལ་གཙུག་ལག་སློབ་དཔོན་གྱི་ད་གང་ལྟར་ཁྱད་དུ་འཕགས་པའི་གཙུག་ལག་སློབ་དཔོན་གྱི་མཚན་རྟགས་དུ་བཞེས་གནང་ཡོད་རེད། ད་Presidential Distinguished Professor་ཞེས་བྱས། ད་དེ་ཨེ་མོ་རི་མཐོ་རིམ་སློབ་གྲྭའི་ཅིག་སློབ་དཔོན་ཆེན་པོ་རང་གི་མཚན་རྟགས་རེད་བསྡད་ཡོད་རེད། བྱས་ཙང་དེ་ཡིན་དུས་ཨ་ནི་ཅིག་འབྲེལ་ལམ་ཞུ་དགོས་རེད་བ། ད་ཡོད་པ་དེའི་ཐོག་ནས་ཨ་ནི་ཨེ་མོ་རི་མཐོ་རིམ་སློབ་གྲྭའི་ཐོག་ནས་ད་ཅིག་ཤེས་ཡོན་དང་འབྲེལ་བའི་ལས་རིམ་གལ་ཆེན་པོ་ཞིག་ད་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད། ད་སྐྱབས་མགོན་རིན་པོ་ཆེ་གི་དགོངས་བཞེད་ཨ་ནི་ཅིག་འཛམ་གླིང་ཡོངས་ལ་ད་ཤེས་ཡོན་ལ་ཅིག་བཟང་པོའི་ཅིག་སེམས་པ་བཟང་པོའི་ཁྱད་ཆོས་དེ་ཚོ་དང་མིའི་རིན་ཐང་གི་ཁྱད་ཆོས་དེ་ཚོ་ཅིག་ཡོང་བ་ལ་ཤེས་ཡོན་གྱི་ལམ་ནས་ཡོང་དུས་ད་ཅིག་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་བསླབ་གཞི་དུ་ཨེ་མོ་རི་མཐོ་རིམ་སློབ་གྲྭ་ལ་བཟོ་ཡ་དུ་དཀའ་ངལ་གནང་ཡོད་རེད། བྱས་ཙང་འདིའི་ཐོག་ནས་ཨ་ནི་ཅིག་བསླབ་གཞི་དེ་ཅིག་འཛམ་གླིང་ནང་ལ་ད་ཁྱབ་ཆེན་པོ་ཅིག་ད་ལྟ་འགྲོ་བཞིན་པའི་སྐབས་དེ་ལ་ཨ་ནི་དེ་ཕྱི་ཟླ་12་ཀྱི་ཚེས་པ་9་དང་10་ལ་ཨ་ནི་བགྲོ་གླེང་ཆེན་པོ་ཅིག་ཚོགས་ཡོད་རེད། ཚོགས་འདུ་ཆེན་པོ། འོ་དེ་དང་སྟབས་བསྟུན་ནས་ཨ་ནི་ཅིག་ཁོང་རྣམ་ཚོ་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཞུས།